རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ངས་ད་ལྟ་བལྟས་བཞིན་པའི་བརྙན་འདི་སྲིད་ཞི་བཀྲ་ཤིས་ཆོས་གླིང་ཤེས་ཡོན་ལྟེ་གནས་ཁང་ནང་ལོགས་རེད། ད་ལྟ་ཕྱི་རྒྱལ་ཁག་ནས་ཕེབས་པའི་གཡག་སྟེང་སློབ་གྲྭའི་གི་སློབ་མ་རྣམས་ཐེམ་ཆུ་གནམ་གྲུ་གླིང་དུ་ཨ་ནི་མཆོད་མཇལ་ལ་ཕེབས་ཡག་གི་གྲ་སྒྲིག་བྱས་དང་བྱེད་བཞིན་པ་རེད་བཞག་འདུག་ཨ་ནི་འདི་ནས་སྤྱི་སྤྱོད་རླངས་འཁོར་ཆེན་པོ་ཅིག་ལ་གཉིས་འདུག་ཨ་ནི་རེ་རེ་བྱས་ནས་སྤུ་གུ་རེ་རེ་དང་རེ་རེ་བྱས་ནས་ནང་ལོགས་ཡར་ཕེབས་ནས་ཡི་གེ་ཨ་ནི་རྐུབ་བཀྱག་སྒང་ལ་མི་རེ་རེ་དང་རེ་རེ་བྱས་ནས་བཞུགས་ཡ་དང་། ཨ་ནི་དགེ་རྒན་རྣམ་པས་ཀྱིས་སྤུ་གུ་དེ་ཚོ་ཨ་ནི་ལམ་ཁ་ལ་ཚུར་ཕེབས་དུས་སྐབས་སུ་ཡར་མར་མོ་ཊ་བཀག་ཡ་དང་། ཨ་ནི་ཅིག་སྤུ་གུ་དེ་ཚོ་སྲུང་སྐྱོབ་བྱེད་ཡ་དང་དེ་ཚོ་ཚང་མ་དཔེ་ཡག་པོ་བྱེད་ཀྱི་འདུག་འདི་ལམ་ཁ་ལ་མར་འགྲོ་དང་འགྲོ་བཞིན་པ་རེད། ཨ་ནི་འདི་སྤྱི་སྤྱོད་རླངས་འཁོར་གྱི་ནང་ལོགས་ལ་རེད། ཨ་ནི་སྤུ་གུ་དེ་ཚོ་ཡང་ཅིག་སོ་སོ་ཅིག་ནམ་རྒྱུན་འཛིན་གྲྭ་ཚུད་དེ་ཡོད་ཙང་མཚམས་མཚམས་དུ་ཡར་མར་འགྲོ་དུས་སྐབས་སུ་ཡང་ཅིག་སྤུ་གུ་ཚང་མ་སྤྲོ་སྣང་ལྡན་པའི་སྒོ་ནས་ཨ་ནི་ཕེབས་དང་ཕེབས་བཞིན་པ་རེད་བཞག་འདུག་ད་ལྟ་སྤུ་གུ་མང་ཆེ་བ་དེ་བསྡད་ས་རྐུབ་བཀྱག་འདུག་ཨ་ནི་རྒན་ལགས་ཨ་ནི་མང་པོ་ཅིག་ཨ་ནི་རྐུབ་བཀྱག་མེད་པ་བྱས་ཨ་ནི་ཡར་ལངས་ནས་ཨ་ནི་ཕེབས་དང་ཕེབས་བཞིན་པ་རེད་བཞག་འདུག་དེའི་སེ་ར་ནས་མར་ཐེམ་ཆུ་གནམ་གྲུ་གླིང་དུ་མར་ཕེབས་དུས་སྐབས་སུ་ལམ་ཁ་ལ་རེད། གྲོང་སྡེ་གསུམ་པའི་གི་སྒོ་ཐོག་ལ་རེད། ཨ་ནི་སྤུ་གུ་ཚོ་ད་ལྟ་འདི་ནང་ལོགས་མར་ཕེབས་དང་ཕེབས་བཞིན་པ་རེད། དེ་ནས་སྤྱིར་བཏང་གི་འདི་ནང་ལོགས་ལ་ཨ་ནི་བོད་གཞས་བཏང་དང་བཏང་བཞིན་པ་བྱས་ནས་ཨ་ནི་འགྲོ་གི་ཡོད་རེད། ཨ་ནི་སྤུ་གུ་ཚོ་གི་མཉམ་དུ་གཞས་བཏང་གི་བཏང་གི་བྱས་ནས་འགྲོ་གི་ཡོད་རེད། ཡིན་ན་ཡང་ངས་ད་ལྟ་སྐད་ཆ་བཤད་གི་བཤད་གི་བྱས་ནས་ཡང་གཞས་བཏང་པ་ཡིན་ན། ག་རེ་ཟ། སྐད་ཆ་གསལ་པོ་མེད་པ་དང་དེ་འདྲའི་ཆགས་འགྲོ་གི་འདུག་བྱས་ཙང་ཨ་ནི་ངས་གཞས་དེ་མེད་པ་བྱས་ནས་ཨ་ནི་ང་རང་སྐད་ཆ་བཤད་ཡ་རང་བྱས་ནས་འགྲོ་གི་ཡོད། ད་ང་ཚོ་ད་ལྟ་དེ་སླེབས་སོང་། ཨ་ནི་ཐེམ་ཆུ་གནམ་གྲུ་བཤད་སྒྲུབ་དར་རྒྱས་གླིང་དུ་ཨ་ནི་ད་ལྟ་སླེབས་སོང་། འདི་ཨ་ནི་གྲྭ་ཚང་གི་སྒོ་ཆེན་དེ་རེད། སྒོ་ཆེན་ཕྱི་མ་ཞིག་འདུག་ཨོ་འདི་ན་ང་ཚོ་ཡ་ཨ་ནི་ནང་ལོགས་ཡ་སླེབས་ཚར་བ་ཡིན། ད་སྤུ་གུ་དེ་ཚོ་རེ་རེ་བྱས་ནས་འདི་ནས་ཡ་ཨ་ནི་མཇལ་ཁ་ལ་འགྲོ་གི་འདུག་འདི་ནང་ལོགས་ཡ་ཨ་ནི་སྤུ་གུ་རེ་རེ་དང་རེ་རེ་བྱས་ནས་ནང་ལོགས་ཡ་མཇལ་ཁ་འགྲོ་གི་འདུག་ནམ་རྒྱུན་དང་མ་འདྲ་བ་བྱས་འདི་ལ་ཨ་ནི་འཚང་ཁ་ཞེ་དྲག་མི་འདུག་དེ་རིང་ནམ་རྒྱུན་བྱས་པ་ཡིན་ན་གཟའ་ཉི་མ་དང་སྤེན་པ་ལ་དཔེ་འཚང་ཁ་ཡོད་རེད། ཡིན་ན་ཡང་ཨ་ནི་ད་ལྟ་ཨ་ནི་དེ་ཚོ་གི་ཨ་ནི་འཚང་ཁ་མི་འདུག་དེ་རིང་མི་མང་པོ་ཞེ་དྲག་མི་འདུག་ཨ་ནི་སྤུ་གུ་ཚོ་འདི་ནས་ཡར་ཕེབས་བྱས་ཨ་ནི་གཙུག་ལག་ཁང་དེ་ཚོ་ནང་ལོགས་ལ་ཨ་ནི་མཇལ་ཁ་འགྲོ་ཡ་དང་ཨ་ནི་དེ་འདྲ་བྱེད་ཀྱི་འདུག་ད་ལྟ་ཨ་ནི་གཙུག་ལག་ཁང་གི་ཐེམ་ཆུ་གནམ་གྲུ་གླིང་གི་གཙུག་ལག་ཁང་ཆེ་བ་དེ་རེད། ཞུ་ད་གཙུག་ལག་ཁང་མང་པོ་འདུག་ཨ་ནི་ཆེ་བ་ནང་ལོགས་ཡར་འཛུལ་དུས་སྐབས་སུ་ཨ་ནི་སྤུ་གུ་ཚོ་གི་ལྷམ་གོག་དེ་ཚོ་ཚང་མ་འདི་བ་ཕྱི་ལོགས་ལ་ཨ་ནི་ཅོག་ཙེ་འདུག་དེ་ལ་ཡར་ཅོག་བྱས་ཨ་ནི་སྤུ་གུ་དེ་ཚོ་ནང་ལོགས་ཡར་ཕེབས་འགྲོ་གི་འདུག་ཨ་ནི་ད་འདི་ནང་ལོགས་ཡར་སླེབས་ཚར་བའི་རྗེས་ལ་ཨ་ནི་སྤུ་གུ་སོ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 ་གི་འདི་བ་ནས་ཡར་ཕྱག་འཚལ་ནས་ཨ་ནི་སྨོན་ལམ་རྒྱག་ཡ་དང་ཨ་ནི་ཅིག་ད་ཅིག་གཙུག་ལག་ཁང་ནང་ལོགས་ཀྱི་སྐེད་པ་དང་དམིགས་བསལ་གྱི་འདི་ནང་གི་ཨ་ནི་ཅིག་སྐུ་བརྙན་དེ་ཚོ་ལ་ཨ་ནི་མཇལ་ཁ་ཞུས་དང་ཞུ་བཞིན་པ་རེད་བཞག་འདུག་དེ་ནས་ད་ལྟ་འདིའི་ནང་ལོགས་སླེབས་ཚར་བའི་རྗེས་ལ་ཨ་ནི་ཅིག་ནང་ལོགས་ལ་ད་ལྟ་གཙུག་ལག་ཁང་གི་ཨ་ནི་སྐུ་བརྙན་འདུག་སྐུ་བརྙན་གྱིས་ཡང་སྤུ་གུ་ཚོ་ལ་ཨ་ནི་ཅིག་འགྲེལ་བཤད་རྒྱག་ཡ་ད་དེ་འདྲ་བྱེད་ཀྱི་འདུག་གཙོ་བོ་གི་ཨ་ནི་སྐུ་རྟེན་གསུམ་འདུག་གཅིག་དེ་ཨ་ནི་སྟོན་པ་ཤཱཀྱ་ཐུབ་པ་གི་སྐུ་བརྙན་བྱས། གཅིག་དེ་ཨ་ནི་སློབ་དཔོན་པདྨ་འབྱུང་གནས་ཀྱི་སྐུ་བརྙན་བྱས། ཨ་ནི་གསུམ་པ་དེ་ཨ་ནི་ཚེ་དཔག་མེད་ཀྱི་སྐུ་བརྙན་ཅིག་འདུག་ཨ་ནི་དེའི་གནས་བཤད་ཚར་ནས་ཨ་ནི་སྤུ་གུ་ཚང་མ་ཕྱི་ལོགས་མ་ལ་ག་རེ་ཟ་དེ་ནང་ལོགས་ནས་ཡི་གེ་སྐུ་བརྙན་རེ་རེ་བྱས་ནས་ཨ་ནི་མདུན་ནས་ཨ་ནི་ཞལ་ལག་བཞེས། དེ་ནས་ཕྱི་ལོགས་མར་ཐོན་ལྷམ་གོག་གྱོན། ཨ་ནི་དུས་བྱས་ནས་ད་གཙུག་ལག་ཁང་གི་རྒྱབ་ལོགས་ནས་ཡུལ་ལྗོངས་དཔེ་སྙིང་རྗེ་པོ་འདུག་ཡུལ་ལྗོངས་ལ་ད་ཅིག་ལྟ་གི་ལྟ་གི་བྱས་ནས་ཨ་ནི་སྤུ་གུ་དེ་ཚོ་ད་ཅིག་དགའ་དགའ་སྤྲོ་སྤྲོ་ངང་ནས་ཨ་ནི་འདི་ནས་ཚུར་ཕེབས་དང་ཕེབས་བཞིན་པ་རེད་བཞག་འདུག་ཨ་ནི་དེ་འདྲའི་ཡར་མར་ཕེབས་དུས་སྐབས་སུ་ཡང་ཅིག་དགེ་རྒན་ཁ་ཤས་སྔོན་ལ་འགྲོ་ཡ་དང་ཁ་ཤས་དཀྱིལ་ལ་འགྲོ་ཡ་ཁ་ཤས་མཐའ་ནས་ཡོང་ཡ་ཁ་ཤས་ཟུར་ནས་འགྲོ་ཡ་བྱས་ནས་ཨ་ནི་ཤུ་བ་ག་བ་ག་ས་ནས་ཨ་ནི་སྲུང་སྐྱོབ་བྱས་ནས་ཨ་ནི་ཕེབས་དང་ཕེབས་བཞིན་པ་རེད། དེ་འདྲའི་ཡིན་དུས་སྐབས་སུ་ཨ་ནི་ཅིག་སྤུ་གུ་གི་ད་ཅིག་བདག་པོ་པཱ་ལགས་དང་ཨ་མ་ནང་མི་ཉེ་འབྲེལ་གང་འདྲ་ཞིག་ཡོད་པ་ཡིན་ན་ཡང་རྣམ་པ་ཚོ་སེམས་ཁྲལ་རྩ་ནས་དགོས་ཀྱི་མི་འདུག་ད་འདི་གི་གནས་སྐབས་སུ་སྤུ་གུ་ཚོ་ན་ཚ་མེད་པ་ལུས་སེམས་གཉིས་ཀ་བདེ་པོ་ཡིན་པ་དཔེ་ཡག་པོ་འདུག་ལྷག་པར་དུ་སྤུ་གུ་ཚོ་གི་ལག་པ་ལ་ད་ལྟ་ལ་ཨ་ནི་ཁ་པར་འདྲ་བོ་དེ་འདྲས་ཡོད་མ་རེད། མེད་དུས་སྐབས་སུ་སྤུ་གུ་ཚང་མས་ཀྱི་བར་གསེང་དང་འདི་འདྲས་ཡར་མར་ཕེབས་དུས་སྐབས་སུ་ཡང་ཅིག་གཅིག་དང་གཅིག་ལ་ཨ་ནི་ཅིག་སྐད་ཆ་བཤད་ཡ་དང་རྩེད་མོ་རྩེ་ཡ་དང་དེ་ཚོ་ཡང་ཅིག་སྔས་མ་ང་ཚོ་ལོ་མང་པོ་ཞིག་གོང་གི་ཨ་ནི་ཅིག་ང་ཚོ་སོ་སོ་སྤུ་གུ་སྐབས་སུ་ཨ་ནི་སྤུ་གུ་གི་འཚོ་བ་སྐྱིད་སྡུག་བྱེད་ར། དེ་ནང་བཞིན་བྱས་ནས་ཧ་ཧ་དང་ཧུ་ཧུ་བྱས་ནས་ཨ་ནི་རྩེད་མོ་རྩེ་དུས་བྱས་ནས་ཨ་ནི་ཁོ་ཚོ་གི་ག་རེ་ཟེར་ཉི་མ་རེ་རེ་བྱས་ནས་དུས་སུ་འགྲོ་དང་འགྲོ་བཞིན་པ་ཡིན། དེ་ནས་ད་དེ་རིང་ང་ཚོ་འདི་བ་ལ་མཆོད་མཇལ་ཡོད་དེ་གི་ཡོད་ཡས་ཀྱི་དུས་ཚོད་དེ་ཉིན་གུང་རྒྱབ་ཆུ་ཚོད་2་པ་ཙམ་ལ་སླེབས་པ་ཡིན་འདི་བ་ལ། ཨ་ནི་ཞོགས་པ་ཆུ་ཚོད་ག་རེ་ཟེར། 9་པ་ནས་འཛིན་གྲྭ་ཚུགས་ཡོད་རེད། སྔ་མོ་ལ་ཨ་ནི་ཅིག་སྒོམ་གྱི་འཛིན་གྲྭ་ཡོད་རེད། དེ་ཁྲིད། དེ་ནས་9་པ་ནས་ནང་ཆོས་ཀྱི་འཛིན་གྲྭ་བྱས། 9་པ་ནས་10་པ་མ་གཏོགས་ནང་ཆོས་བྱས། 10་པ་ནས་10་དང་སྐར་མ་45་མ་གཏོགས་ལ་ཨ་ནི་འདི་ཚུགས་ཀྱི་ཡོད་རེད། ག་རེ་ཟེར། བོད་ཡིག་འཛིན་གྲྭ་ཚུགས་ཀྱི་ཡོད་རེད། དེ་ནས་བོད་ཡིག་ཚར་ནས་ཡང་ཁ་ཤས་བོད་ཡིག་འཛིན་གྲྭ་དང་ཡང་ཁ་ཤས་སྒྲ་སྙན་གྱི་འཛིན་གྲྭ་ཚུགས་དང་ཚུགས་བཞིན་པ་རེད། དེ་འདྲའི་འཛིན་གྲྭ་ཚང་མ་ཚར་བྱས་ནས་ཉིན་གུང་ཁ་ལག་ཟ། ཁ་ལག་ཟ་ནས་ཏོག་ཙམ་ངལ་གསོ་རྒྱག་བྱས་ཨ་ནི་ང་ཚོ་འདི་བ་མར་མཆོད་མཇལ་སླེབས་པ་ཡིན། དེ་ནས་ད་ལྟ་ཁོ་ཚོ་མཆོད་མཇལ་གྱི་གཙུག་ལག་ཁང་ཆེ་བ་ནང་ལ་མཆོད་མཇལ་ཚར་བ་རེད། དེ་ནས་འདི་ནང་ལོགས་ལ་མཆོད་མཇལ་ཚར་ནས་ད་སྤུ་གུ་དེ་ཚོ་ཨ་ནི་ཡང་ཅིག་ཕྱི་ལོགས་མར་ལ་འགྲོ་ཡས་ཀྱི་གྲ་སྒྲིག་བྱས་ནས་འདི་བ་ལ་ཨ་ནི་ཚང་མ་ལྷོད་ལྷོད་བྱས་ནས་བསྡད་བསྡད་ཤག་ཨ་ནི་ཡང་ཅིག་ཚང་མ་མཉམ་དུ་བསྡད་ནས་སྤུ་གུ་ཚང་མ་མཉམ་དུ་མ་འགྲོ་བ་ཡིན་ན་ཡང་འདི་བ་ལ་ཡང་ཅིག་སྤུ་གུ་བརྡབ་སྐྱེལ་འདྲ་བོ་དང་ཡང་ཅིག་སྤུ་གུ་རྗེས་ལ་མ་སླེབས་མ་ཐུབ་པ་འདྲ་བོ་དང་དེ་འདྲའི་ལྷག་ཡ་འདྲ་བོ་བྱུང་ན་ཡག་པོ་ཡོད་མ་རེད་བ། དེ་འདྲ་ཡིན་དུས་ག་ས་ང་ཚོ་གི་ཨ་ནི་སྤུ་གུ་ཚང་མ་མཉམ་དུ་ཨ་ནི་མཉམ་དུ་མཉམ་རུབ་བྱས་ནས་ཁྲིད་འགྲོ་གི་ཡོད། ཨ་ནི་ཁྲིད་མཁན་དེ་རྒན་ལགས་ཨ་ནི་ཚུར་ད་གིན་ཟེར་བ་ནང་བཞིན་བྱས་སྔོན་ལ་འགྲོ་མཁན་སྔོན། རྗེས་ལ་ཡོང་མཁན་རྗེས་ལ་ཡོང་། ཨ་ནི་ཟུར་ནས་ཀྱི་འགྲོ་མཁན་ཟུར་ནས་འགྲོ་བྱས་ཨ་ནི་ང་ཚོ་ཚང་མ་འདུག་སེ་བྱས་ནས་ཨ་ནི་སྐོར་ར་བརྒྱབ་ནས་འགྲོ་དང་འགྲོ་བཞིན་པ་ཡིན། ད་འདི་ང་ཚོ་ག་རེ་ཟེར། ནང་གི་གཙུག་ལག་ཁང་དང་དེ་ཚོ་ཚང་མ་མཆོད་མཇལ་གྲུབ་ནས་ད་ང་ཚོ་མ་གིའི་སྤྱི་སྤྱོད་རླངས་འཁོར་མ་གིའི་ཕྱི་ལོགས་ལ་བཞག་ཡོད་རེད། ཨ་ནི་ང་ཚོ་ཕྱི་ལོགས་མར་ཐོན་ཡོང་གི་ཡོད། དེ་ནས་ཕྱི་ལོགས་མར་ཐོན་ཚར་བའི་རྗེས་ལ་ཨ་ནི་ང་ཚོ་ད་ལྟ་ང་ཚོ་གི་སློབ་གྲྭའི་གི་འགན་འཛིན་རྒན་པད་མ་དང་རྒན་ངག་དབང་ནོར་བུ་རེད། ཨ་ནི་ཡང་སློབ་གྲྭའི་གི་བཀྲ་ཤིས་ཆོས་གླིང་གི་ཨ་ནི་མ་གི་ལ་འགན་འཛིན་གཉིས་ཡོད་རེད། དགེ་བཤེས་ལགས་གཉིས་ཡོད་རེད། ཁོ་ཚོ་གི་མ་གིའི་སྤུ་གུ་དེ་ཚོ་ལ་ཆུ་དང་དེ་ཚོ་ཚང་མ་གྲ་སྒྲིག་བྱས་བཞག་འདུག་ཨ་ནི་དེ་ནས་ང་ཚོ་ཨ་ནི་ཆུ་ཁྱེར། ག་རེ་ཟེར། རླངས་འཁོར་ནང་བསྡད་ནས་ཨ་ནི་ཕར་ཡང་ས་ཆ་གཞན་པ་ཞིག་ལ་འགྲོ་ཡས་ཀྱི་གྲ་སྒྲིག་བྱས་དང་བྱེད་བཞིན་པ་ཡིན། ད་ལྟ་སྤུ་གུ་དེ་ཚོ་ཚང་མ་འཛོམས་ཚར་སོང་། ད་ང་ཚོ་སྤྱི་སྤྱོད་རླངས་འཁོར་ནང་བསྡད་ནས་ཨ་ནི་ཕྱི་ལོགས་འགྲོ་གི་ཡོད། ད་ལྟ་ང་ཕར་འགྲོ་བཞིན་ཡོད་ས་གི་ལམ་ཁ་དེ་གྲོང་སྡེ་གསུམ་པ་ནས་གྲོང་སྡེ་གཉིས་པ་གི་བར་རོ་གི་ལམ་ཁ་དེ་རེད། ཨ་ནི་གཡས་ཀྱི་གཞིས་ཆགས་དེ་ཚོ་དཔེ་སྙིང་རྗེ་པོ་འདུག་ལམ་ཁ་དེ་ཚོ་དཔེ་བདེ་པོ་འདུག་ཨ་ནི་ང་ཚོ་འདི་བ་འདི་ནས་ཕར་འགྲོ་དང་འགྲོ་བཞིན་པ་ཡིན། ཨ་ནི་ད་ང་ཚོ་འདི་ནས་གྲོང་སྡེ་དང་པོ་ལ་སླེབས་འགྲོ་ཡིན། གྲོང་སྡེ་དང་པོ་ལ་སླེབས་སོང་ན། ཨ་ནི་དེ་ནས་མར་ང་ཚོ་ཡོད་ནི་ཅིག་དེ་རིང་ས་ཆ་གཞན་པ་ཞིག་ལ་ཡང་ཅིག་སྤུ་གུ་དེ་ཚོ་གི་ཡང་ཕྱག་ལས་གཞན་པ་ཞིག་ཡོད་རེད། ས་ཆ་དེ་ལ་འགྲོ་གི་ཡིན། ཨ་ནི་ཕྱག་ལས་གཞན་པ་དེ་ག་རེ་ཡིན་མིན་རྣམ་པ་ཚོ་ཏོག་ཙམ་ཅིག་ལ་ཨ་ནི་ཧ་གོ་གི་རེད། ད་ལྟ་འགྲོ་བཞིན་པ་དེ་གྲོང་སྡེ་དང་པོ་གི་དཀྱིལ་ལ་སླེབས་སོང་། གྲོང་གསེབ་ལ་སླེབས་སོང་། ཨ་ནི་དེ་གྲོང་སྡེ་དང་པོ་གི་གྲོང་གསེབ་ལ་རེད། དེའི་སྔོན་མ་དང་མ་འདྲ་བ་བྱས་ཨ་ནི་ཅིག་ཁང་པ་དང་ཚང་མ་ཚོང་ཁང་དང་ཚང་མ་ཡང་ཅིག་མར་འགྲོ་ཡ་དང་དཔེ་འགྱུར་བ་འགྲོ་ཚར་བ་རེད། ཨ་ནི་འདི་ནས་ཕར་འགྲོ་དུས་སྐབས་སུ་སྤུ་གུ་དེ་ཚོ་གི་རླངས་འཁོར་ནང་བསྡད་ནས་གཞས་བཏང་གི་བཏང་གི་བྱས། མཉམ་གཞས་བཏང་གི་བཏང་གི་བྱས་ནས་ཨ་ནི་ཁོ་ཚོ་འགྲོ་དང་འགྲོ་བཞིན་པ་རེད། ད་ལྟ་ཡི་གེ་སྔོན་ལ་འགྲོ་ཡས་ཀྱི་རླངས་འཁོར་གཅིག་ཡོད་རེད། དེ་རླངས་འཁོར་གཅིག་གི་ནང་ལོགས་ལ་ད་ང་ཚོ་འདི་ནས་མར་ཐོན་ནས་མ་གིའི་ས་ཆ་གཞན་པ་ཞིག་སླེབས་ཀྱི་རེད། དེ་སླེབས་དུས་སྐབས་སུ་དེ་ལ་ཨ་ནི་ག་རེ་ཟ། བོད་སྐད་བཏང་ཡག་གི་ཅ་ལག་མང་པོ་ཞིག་དེ་ན་ཁུར་བསྡད་ཡོད་རེད། དེ་རླངས་འཁོར་དེའི་ནང་ལོགས་ཡོད་རེད། དེ་ནས་འདི་དཔའ་བོ་ཐང་ཆེན་ལ་རེད། ད་ནམ་རྒྱུན་ང་ཚོ་སྦེལ་ཀོབ་ལ་སྐད་འབོད་རྒྱག་ས་གི་ས་ཆ་ཡིན་ན་མིན་ན་གཅིག་དེ་རེད། ད་ང་ཚོ་འདིའི་སྒོ་ལ་ཐ་ལ་མ་བལྟས་མ་སླེབས་གོང་ལ་དེ་ནི་མར་ལམ་ཁ་ཞིག་འདུག་དེ་ནང་ལོགས་མར་འགྲོ་གི་ཡོད། ལམ་ཁ་དེ་དཔེ་སྙིང་རྗེ་པོ་འདུག་གཡས་གཡོན་དེ་བ་ལ་ཡང་ཤིང་ནགས་ཚོ་དཔེ་སྙིང་རྗེ་པོ་རེད་ཤག་འདུག་དེ་ནས་ང་ཚོ་འདི་ནས་མར་ཐོན་ནས་ དེའི་འོག་ལ་ནི་གྲོང་གསེབ་ཆུང་ཆུང་ཞིག་འདུག་རྒྱ་གར་གྱི་གྲོང་གསེབ་ཆུང་ཆུང་ཞིག་འདུག་དེ་ལས་སོང་ན་ང་ཚོ་ག་རེ་བྱས་ཡོད་ཟེར་ན། ད་ད་ལོ་གི་ལོ་དེ་ནམ་རྒྱུན་གྱི་ལོ་དང་མ་འདྲ་བ་བྱས། ཨ་ནི་ད་ང་ཚོ་ཚང་མས་ཀྱི་ལྟ་བའི་མིག་དང་ཁོག་པའི་སྙིང་ལྟ་བུའི་གི་བླ་མ་ཡིད་བཞིན་ནོར་བུ་ཨ་ནི་དགུང་ལོ་90་ལ་ཕེབས་པའི་གི་ཨ་ནི་དུས་ཚོད་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ག་ས་འདི་ལ་ཨ་ནི་གོང་ས་མཆོག་གི་གོ་བརྡ་དང་འབྲེལ་ཨ་ནི་བྱམས་བརྩེ་ལོ་ཟེར་ནས་བྱམས་བརྩེ་ལོ་གི་སྲུང་བརྩི་བྱས་ནས་ཆ་ཤས་ཅིག་ལས་དང་ལས་བཞིན་པའི་གི་རྣམ་པ་ཞིག་རེད། དེ་རྒྱ་གར་གྱི་ཡུལ་མིའི་གྲོང་གསེབ་ཆུང་ཆུང་ཞིག་འདུག་དེའི་ནང་ལོགས་ལ་སློབ་གྲྭའི་ཕྲུ་གུ་ཆུང་ཆུང་ཞིག་དང་དཔེ་མང་པོ་འདུག་ཨ་ནི་སློབ་གྲྭ་ཡང་དཔེ་ཆུང་ཆུང་རེད་ཤག་འདུག་དེའི་ནང་ལོགས་ལ་ཨ་ནི་ཕྲུ་གུ་ཚོ་མཉམ་དུ་ལ་ང་ཚོ་ཕྱི་རྒྱལ་ཁག་ནས་ཕེབས་པའི་གི་བོད་པའི་ཕྲུ་གུ་ཚོ་ཡང་ཁོ་ཚོ་མཉམ་དུ་མཉམ་ཞུགས་བྱས་ནས་ཨ་ནི་ཅིག་ནང་ལོགས་ལ་ག་རེ་ཡོད་མེད། ཕྲུ་གུ་ཚོ་ག་འདྲས་འདུག་ནང་ལོགས་ཀྱི་སློབ་གྲྭའི་གི་མཐུན་རྐྱེན་ག་འདྲས་ཡོད་མེད། ཨ་ནི་ཅིག་དེ་ཚོ་ལ་ཨ་ནི་མཉམ་ཞུགས་བྱས་དང་བྱེད་བཞིན་པ་རེད་ཤག་འདུག་ཨ་ནི་ད་འདིའི་སློབ་གྲྭ་འདི་ནི་བརྩི་དུས་ག་ས་ཡང་ཅིག་ཕྲུ་གུ་ཁ་ཤས་ཡང་ཧང་སང་སང་བྱས་ནས་འདི་སློབ་གྲྭ་ཞིག་ཡིན་པའི་གི་རྣམ་པ་འདྲ་བོ་ཞིག་དང་སློབ་གྲྭ་ཞིག་ཡིན་པའི་གི་ཚོར་བ་རྩ་ནས་ཡེ་ཤེས་མི་འདུག་ཁོ་ཚོ་མང་པོ་ཅིག་གིས་འདི་སློབ་གྲྭ་རེད་ལབ་ར་བ། ཨ་ནི་ཡིན་དུས་ག་ས་ང་ཚོ་དུས་སུ་ལབ་ན་ཁོ་ཚོ་ཧང་སང་འདོད་ཅིག་ཁག་པོ་ཞིག་འདུག་སློབ་གྲྭ་དེ་འདྲའི་ཆུང་ཆུང་དེ་ག་འདྲས་རེད་ཟེར་ནས་ཁོ་ཚོ་དེ་འདྲའི་ལབ་ཀྱི་འདུག་དེ་འདྲ་ཡིན་དུས་ག་ས་ང་ཚོ་ཕྲུ་གུ་དེ་ཚོ་གི་དེ་འདྲའི་ལབ་ཡ་དེ་ང་ཚོ་གི་དེ་སློབ་གྲྭ་དེའི་ནང་ལོགས་ཕྲུ་གུ་དེ་ཚོ་སློབ་གྲྭ་འདིའི་ནང་ཁྲིད་ཡ་གི་དགོས་པ་གཙོ་བོ་གཅིག་དེ་ཆགས་ཀྱི་ཡོད་རེད། ད་བྱམས་བརྩེ་གི་ལོ་ཡིན་ཙང་ང་ཚོ་གི་ཨ་ནི་ཕྲུ་གུ་དེ་ཚོ་ལ་བྱམས་པོ་བྱས་བྱས་ཨ་ནི་ཕྲུ་གུ་ཕྱི་རྒྱལ་ནས་ཕེབས་པའི་ཕྲུ་གུ་དེ་ཚོ་གི་ད་ལྟ་རྒྱ་གར་ཡུལ་མི་གི་ཕྲུ་གུ་དེ་ཚོ་ལ་ཨ་ནི་ད་ཅིག་འབྲི་དེབ་དང་སྨྱུ་གུ་དེ་ཚོ་ཨ་ནི་སྤྲད་དང་སྤྲད་བཞིན་པ་རེད། ད་ལྟ་དེ་ཨ་ནི་ཕྲུ་གུ་ཏོག་ཙམ་མང་པོ་འདྲ་བོ་ཞིག་འདུག་ཆུང་ཆུང་དཔེ་རེད་ཤག་འདུག་ཚང་མ་ཆུང་ཆུང་རེད་འདུག་ཨ་ནི་ཁོ་ཚོ་ལ་ད་ལྟ་སྨྱུ་གུ་དང་འབྲི་དེབ་ཨ་ནི་དེ་ཚོ་ཨ་ནི་སྤྲད་ཀྱི་འདུག་ཨ་ནི་ཕྲུ་གུ་ཆུང་ཆུང་ཡིན་ན་ཡང་ཁོ་ཚོ་གི་ཅིག་ཕྲུ་གུ་ཚོ་གི་སྒྲིག་གཞི་འདྲ་བོ་དང་སྒྲིག་ལམ་སྲུང་སྟངས་འདྲ་བོ་དང་དེ་ཚོ་དཔེ་ཡག་པོ་འདུག་ཨ་ནི་སྨྱུ་གུ་དང་འབྲི་དེབ་དེ་ཚོ་སྤྲད་པ་ཡིན་ན་ཡང་ཅིག་ཧམ་པ་རྒྱག་ཡ་འདྲ་བོ་དང་དེ་འདྲའི་རྩ་ནས་མི་འདུག་ཕྲུ་གུ་ཆུང་ཆུང་དེ་ཚོ་དཔེ་སྙིང་རྗེ་པོ་འདུག་དེ་ནས་ཟླ་བ་སླེབས་དུས་ག་ས་ཡང་ཕྲུ་གུ་ཕྱི་རྒྱལ་ནས་ཕེབས་པའི་ཕྲུ་གུ་མང་པོ་ཅིག་གིས་ཁོ་ཚོ་མཉམ་དུ་ལ་དཔེ་ག་རེ་ཟེར་ཅིག་སྤྲོ་སྣང་ཡིན་མདོག་ཁ་པོ་དང་ཁོ་ཚོ་ལ་དཔེ་དགའ་པོ་བྱེད་ཀྱི་འདུག་འབྲི་དེབ་དང་སྨྱུ་གུ་དེ་ཚོ་ཕྲུ་གུ་གཅིག་གིས་སྤྲད་རག་སོང་ན་གཅིག་གིས་སྤྲད་རག་མ་སོང་ན་ང་སྤྲད་རག་མ་སོང་ང་སྤྲད་རག་མ་སོང་ཟེར་ནས་ཨ་ནི་དེ་འདྲའི་བྱས་ནས་འཚང་ཁ་རྒྱག་གི་འདུག་ད་འདི་ང་ཚོ་གཡག་རྡིབ་སློབ་གྲྭ་ཕེབས་པའི་གི་ཕྲུ་གུ་དང་ཨ་ནི་ཡུལ་མི་གི་གྲོང་གསེབ་ཡུལ་མི་ཡོད་རེད་བ། ཨ་ནི་ཁོ་ཚོ་གི་ཕྲུ་གུ་ཚོ་མཉམ་དུ་ལ་སྐུ་པར་སྒྲིག་དང་སྒྲིག་བཞིན་པ་རེད། དེ་དང་ད་འདི་གི་གནས་སྐབས་སུ་ཨ་ནི་ད་ལྟ་ང་ཚོ་སློབ་གྲྭའི་གི་འགན་འཛིན་རྒན་པད་མ་དོན་གྲུབ་ལགས་ཀྱིས་ད་ལོ་གི་ལོ་དེ་ཡ་ག་རེ་ཟེར་དེ་གོང་ས་མཆོག་དགུང་ལོ་90་ལ་ཕེབས་པའི་གོ་བརྡ་གི་ལོ་གལ་ཆེན་པོ་ཡིན་པ་དང་དེ་ཡང་ཨ་ནི་བྱམས་བརྩེའི་ལོ་ཟེར་ནས་ང་ཚོ་སྲུང་བརྩི་བྱེད་ཀྱི་ཡོད་པ་དང་དེ་ཡང་ཨ་ནི་ཅིག་གོང་ས་མཆོག་སྐུ་ཚེ་ཡུན་རིང་པོ་བརྟན་པ་དང་གོང་ས་མཆོག་གིས་ཨ་ནི་རྒྱུན་དུ་བྱམས་བརྩེ་དང་མི་ལ་ཨ་ནི་ཅིག་བྱམས་པོ་བཟོ་དགོས་ཡ་དང་དེ་འདྲའི་གསུང་གི་ཡིན་ཙང་ང་ཚོ་གིས་དེ་ལག་ལེན་བྱས་ནས་ཨ་ནི་འདི་བ་ལ་སླེབས་བྱས་ཨ་ནི་ཅིག་ཕྲུ་གུ་དེ་ཚོ་ལ་ཨ་ནི་ཅིག་འབྲི་དེབ་དང་སྨྱུ་གུ་སྤྲད་ཡ་དང་ཨ་ནི་ཕྲུ་གུ་དེ་ཚོ་དེ་འདྲ་བྱེད་ཀྱི་ཡོད་ཟེར་ནས་ཨ་ནི་ངོ་སྤྲོད་བྱེད་ཀྱི་འདུག་དེ་ནས་ད་ད་ལྟ་དེ་གྲོང་གསེབ་དེ་ད་གིན་འགྲོ་ས་དེ་སློབ་གྲྭ་རེད། ད་ད་ལྟ་དེ་སློབ་གྲྭ་མ་ཡིན་པ་བྱས་ཨ་ནི་ཡུལ་མི་གི་ད་ཅིག་མི་ཚོགས་རེ་རེ་ནས་ཨ་ནི་མི་གཅིག་གཅིག་གཅིག་དེ་ནས་འདུག་ཨ་ནི་ཁོ་ཚོ་དེ་བ་གོ་སྒྲིག་བྱས་བྱས་སྔོན་ནས་སྐད་ཆ་བྱས་ནས་མི་ཚོགས་རེ་རེ་ནས་མི་རེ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 ་བྱས། དེ་ལ་ཨ་ནི་ཅིག་གཡག་རྡིབ་སློབ་གྲྭའི་གི་ཕྲུ་གུ་དེ་ཚོ་གི་བཟའ་ཆས་ཀྱི་རིགས་དང་འབྲས་དང་ལྡ་ལི་དང་ཇ་དང་ཨ་ནི་དེ་ཚོ་ཨ་ནི་མང་པོ་ཞིག་ཉོས་ནས་ཁྱེར་བཞག་འདུག་དེ་ཨ་ནི་ཡི་གེ་ནས་མ་ཨ་ནི་ཕྲུ་གུ་རེ་རེ་ལ་རེ་རེ་ཨ་ནི་ཁྱེར་ཞིག་ནས་ཨ་ནི་ས་གནས་ཀྱི་ཨ་ནི་མི་མང་ག་རེ་ཟེར་གྲོང་གསེབ་ཀྱི་མི་སེར་དེ་ཚོ་ལ་ཨ་ནི་རེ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 ་བྱས་ནས་སྤྲད་ཀྱི་འདུག་ཨ་ནི་ཁོ་ཚོ་དཔེ་དགའ་པོ་བྱེད་ཀྱི་འདུག་ལ། ཨ་ནི་སྤྲད་མཁན་དེ་ཚོ་ཡང་ཨ་ནི་དཔེ་ད་ཁོ་ཚོ་ལ་སྤྲད་ཡ་དེ་ཅིག་སོ་སོ་སྤྲོ་སྣང་ལྡན་པའི་སྒོ་ནས་ཨ་ནི་ཅིག་དེ་འདྲས་བྱས་ནས་ཡ་རབས་གོམས་གཤིས་དང་དེ་འདྲས་དང་འབྲེལ་བའི་སྒོ་ནས་ཨ་ནི་སྤྲད་ཀྱི་འདུག་དཔེ་ཡག་པོ་འདུག་ཨ་ནི་ད་དེའི་གྲོང་གསེབ་དེ་སླེབས་དུས་ག་ས་ ད་ལྟ་ང་ཚོ་སྤྲད་བཞིན་པ་དེ་བཟའ་ཆས་ཀྱི་རིགས་རེད། ད་བཟའ་ཆས་ཀྱི་རིགས་མ་ཡིན་པ་བྱས་ནས་ཕྲུ་གུ་མང་པོ་ཞིག་ལ་ག་རེ་སྤྲད་དགོས། མི་མང་པོ་ཞིག་ལ་མི་ཚོགས་མི་ཚོགས་མི་འདུག་ཨ། དེ་ཚོ་ལ་ག་རེ་སྤྲད་དགོས་ཡོད་རེད་ཟེར་ན། འདི་སྤྲད་དགོས་རེད། ཕྲུ་གུ་དེ་ཚོ་ཚུར་སླེབས་དུས་སྐབས་སུ་ཁོ་ཚོ་གི་ཕ་གིའི་ནང་ནས་དུག་ལོག་ཨ་ནི་ད་ཅིག་གོན་ན་ཡང་འགྲིག་ཡ་ཡོད་རྒྱུ་དེ་འདྲའི་མང་པོ་ཅིག་ཨ་ནི་ཁུར་འདུག་ཁོ་ཚོ་ལ་སྤྲད་ཡ། འོ་དེ་འདྲའི་གི་དུག་ལོག་དེ་ཚོ་ད་ལྟ་ཨ་ནི་ཕྲུ་གུ་དེ་ཚོ་ལ་ཨ་ནི་སྤྲད་དང་སྤྲད་བཞིན་པ་རེད། ཨ་ནི་དུག་ལོག་དཔེ་མང་པོ་ཁུར་བཞག་འདུག་ཨ་ནི་དུག་ལོག་གཅིག་མ་རེད་གཉིས་མ་རེད། ཨ་ནི་དཔེ་མང་པོ་ཁུར་འདུག་དེ་འདྲ་ཡིན་དུས་ད་ལྟ་ཨ་ནི་མི་ཚོགས་ཁ་ཤས་ལ་ཨ་ནི་ཅིག་དུག་ལོག་ཅིག་ད་ང་ཚོ་སྟོད་གོས་ཡིན་ན་འདྲ། ཨ་ནི་དར་མ་ཡིན་ན་འདྲ། ཨ་ནི་ནང་འཇོག་ཡིན་ན་འདྲ། ཨ་ནི་དེ་འདྲའི་གི་རྣམ་པ་འདྲ་མི་འདྲ་འདུག་དེ་འདྲ་ཡིན་དུས་དེ་ཚོ་ད་ལྟ་མི་ཚོགས་མི་ཚོགས་བྱས་ནས་སྤྲད་དང་སྤྲད་བཞིན་པ་རེད། དེ་ནས་ད་ལྟ་འདི་སྤྲད་ཚར་བ་དང་ཡང་ཕྲུ་གུ་ཚོ་འདི་ནས་མར་ཨ་ནི་ཅིག་གྲོང་གསེབ་ཀྱི་མི་ཚོགས་མི་ཚོགས་བྱས་ནས་མི་ཚོགས་ནང་ལོགས་ལ་ཁོ་ཚོ་ལ་ད་ཆོག་མཆན་ཞུས་པའི་ཐོག་ནས་ཨ་ནི་ནང་ལ་ཨ་ནི་ལྟ་སྐོར་དེ་འདྲ་བྱས་ནས་ཕེབས་སོང་། དེ་འདྲས་ཕེབས་དུས་སྐབས་སུ་ཕྲུ་གུ་དེ་ཚོ་དཔེ་ཧ་སང་གི་འདུག་ས། ཨ་ནི་ང་དང་འགྲོ་ཡ་བྱུང་མ་སོང་། ཕྲུ་གུ་རྒན་ལགས་གཞན་པ་ཅིག་གཞན་པ་ཁ་ཤས་ཀྱིས་ཁྲིད་ནས་འགྲོ་སོང་། དེ་འདྲ་ཡིན་དུས་སྐབས་སུ་ད་རྒྱ་གར་གྱི་གྲོང་གསེབ་ཀྱི་མི་གི་འཚོ་བ་སྐྱེལ་སྟངས་དང་ཨ་ནི་ཕྱི་རྒྱལ་གྱི་ད་སོ་སོའི་གི་ནང་གི་ནང་མི་དེ་ཚོ་གི་འཚོ་བ་སྐྱེལ་སྟངས་དེ་རྦད་ཁོ་རང་ལོགས་ཀ་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་དུས་སྐབས་སུ་ཁོ་ཚོ་དཔེ་ག་རེ་ཟེར་ཅིག་སེམས་ཀྱི་ནང་ལོགས་ལ་ཨ་ཙི་ད་ང་ཚོ་གི་འཚོ་བ་སྐྱེལ་སྟངས་དང་ཨ་ནི་རྒྱ་གར་མི་སེར་གྱི་གྲོང་གསེབ་ཀྱི་མི་དེ་ཚོ་གི་ཨ་ནི་འཚོ་བ་སྐྱེལ་སྟངས་བར་ལ་ཨ་ནི་ཁྱད་པར་ག་འདྲ་ཡོད་མེད་དང་དེ་ཚོ་ཏན་ཏན་ཁོ་ཚོ་གསལ་པོ་བྱས་ནས་ཨ་ནི་ཤེས་རྟོགས་ཡོད་རེད་ཟེར་ནས་བསམ་གྱི་འདུག་ད་འདི་ང་ཚོ་ཨ་ནི་ཁ་གིས་བཤད་པ་ཙམ་མ་ཡིན་པ་ཨ་ནི་ཅིག་སྔས་མ་དེ་འདྲ་ཞིག་ཡོད་རེད་ཟེར་བཤད་པ་ཙམ་མ་ཡིན་པ་དངོས་སུ་ཕ་གི་ཡིག་དངོས་སུ་བྲིས་བྱས་ཨ་ནི་ཁོ་ཚོ་ལ་འདུག་སེ་བསྟན་དུས་སྐབས་སུ་ཁོ་ཚོའི་སེམས་ལ་དམིགས་བསལ་གྱི་ཚོར་བ་ཞིག་དང་དམིགས་བསལ་གྱི་ཨ་ནི་སོ་སོའི་གི་གནས་སྟངས་དང་སོ་སོའི་ནང་མི་གི་གནས་སྟངས་དང་སོ་སོའི་གི་ཨ་ནི་ཅིག་ད་ཅིག་ཁ་ལ་ཟ་ཡ་ཡིན་ན་འདྲ། རྒྱབ་ལ་གོན་ཡ་ཡིན་ན་འདྲ། ཨ་ནི་བསྡད་ས་གི་ཁང་པ་ཡིན་ན་འདྲ། ཨ་ནི་དེ་ཚོ་གི་འཚོ་བའི་མཐུན་རྐྱེན་དེ་ཅིག་སོ་སོ་ལ་དངོས་གནས་དགོས་ཡ་དེ་ཏག་ཏག་འདུག་བསམ་བསམ་འདྲ་བོ་གི་ཨ་ནི་ཚོར་བ་དེ་ད་ཏན་ཏན་སླེབས་ཡོད་རེད་བསམ་གྱི་འདུག་ཨ་ནི་ད་ཁོ་ཚོ་ད་ཅིག་ཁང་པ་གཅིག་གི་ནང་ལོགས་ལ་ཁ་ཤས་ཉི་ད་ང་ཚོ་གདན་ཁྲི་ཟེར་བ། ཁ་ཤས་གདན་ཁྲི་ཡོད་ས་ཡོད་རེད། ཁ་ཤས་ཡོད་མེད་ས་ཡོད་རེད། ཨ་ནི་དེ་འདྲ་བྱས་ནས་ཨ་ནི་མི་མང་པོ་ཞིག་མཉམ་དུ་བསྡད་བསྡད་ཡོད་རེད་བ། ད་ང་ཚོ་བོད་པ་དེ་ཚོ་ཨ་ནི་ཕྱི་རྒྱལ་ཡིན་ན་འདྲ་ག་བ་ཡིན་ན་འདྲ་ནང་མི་གི་འཚོ་བའི་གི་ནང་མིའི་འཚོ་བ་སྐྱེལ་སྟངས་དེ་ཨ་ནི་ཡང་ཅིག་གཞན་དང་མ་འདྲ་བ་བྱས། གང་ཅིའི་ཐད་ནས་ཨ་ནི་ཅིག་ཡར་རྒྱས་ཡོད་པ་ཡིན་ཙང་། ད་ཅིག་རྒྱ་གར་དེའི་གྲོང་གསེབ་ཀྱི་མི་སེར་བལྟས་པས་ཨ་ནི་ཡར་རྒྱས་ཡོད་པ་ཡིན་ཙང་ཨ་ནི་དཔེ་ཏན་ཏན་ཁྱད་པར་ཆེན་པོ་ཞིག་ཤོར་བསྡད་ཡོད་རེད། དེ་འདྲ་ཡིན་དུས་སྐབས་སུ་ཕྲུ་གུ་དེ་ཚོ་གི་དེ་ཚོ་མཐོང་ཡོང་དུས་སྐབས་སུ་ཨ་ནི་སེམས་ལ་དངོས་གནས་ཅིག་སོ་སོའི་གི་འཚོ་བ་ལ་སོ་སོ་ཨ་ནི་ཅིག་སེམས་འགུལ་ཐེབས་ཡ་ཅིག་ཨོ་དངོས་གནས་ང་འཚོ་བ་སྐྱིད་སྡུག་དང་འགྲིག་འདུག་བསམ་བསམ་འདྲ་བོ་ཞིག་ཡོད་ར། དེ་འདྲའི་ཏན་ཏན་ཨ་ནི་ཤར་གི་རེད་བསམ་གྱི་འདུག་ཨོ་དེ་འདྲ་རེད། དེ་ནས་ད་ལྟ་ང་ཚོ་ཕར་འགྲོ་ཕ་གིའི་གྲོང་གསེབ་ཀྱི་ཡུལ་མི་འདི་ཚོ་ལ་ཨ་ནི་ཅ་ལག་འདི་ཚོ་སྤྲད་ནས་ད་ང་ཚོ་ཕྱིར་བཀྲ་ཤིས་འཁྱིལ་ལ་ཕྱིར་བལྟས་ན་གང་ཕྱིར་ལོག་འགྲོ་གི་ཡོད། འདི་སྦེ་ལ་ཀོ་པི་ནས་སེ་ར་ཡར་ཡོང་ས་གི་ལམ་ཁ་དེ་ལ་རེད། དེ་ནས་ང་ཚོ་ལམ་ཁ་ཡར་སླེབས་ནས་ང་ཚོ་ལམ་ཁ་གི་གྲོང་སྡེ་གཉིས་པ་མ་སླེབས་གོང་ལ་དེ་ལ་ཨ་ནི་ཉ་གསོ་ས་གི་མཚོ་ཞིག་ཡོད་རེད་བ། འོ་དེའི་ནང་ལོགས་ལ་ང་ཚོ་དེ་སླེབས་བྱས་ཨ་ནི་དེ་ནས་ཉ་ལ་སྤྲད་ཡས་ཀྱི་ད་ཅིག་བི་སི་ཀེ་ཊི་དང་དེ་འདྲའི་ཉོས་ནས་ད་ལྟ་ཕྲུ་གུ་དེ་ཚོ་གིས་ཨ་ནི་བི་སི་ཀེ་ཊི་དེ་ཚོ་ཨ་ནི་ཉ་ལ་སྤྲད་དང་སྤྲད་བཞིན་པ་རེད། དེ་ནས་བི་སི་ཀེ་ཊི་དེ་དཔེ་ཞིམ་པོ་འདུག་ཨ་ནི་བི་སི་ཀེ་ཊི་གཙང་མ་རེད། ཨ་ནི་དུས་ཚོད་དེ་ཚོ་ཡང་ཏག་ཏག་ཡོད་པ་བྱས། ཨ་ནི་བྲོ་བ་ཡང་ཆེན་པོ་བྱས་མངར་མོ་ཞེ་དྲག་ཡོད་མ་རེད། དེ་འདྲའི་དེ་ག་ཚོད་ཨ་ནི་ཕྲུ་གུ་དེ་ཚོ་གིས་ཉ་ལ་སྤྲད་ཀྱི་སྤྲད་ཀྱི་ཁོ་རང་ཚོ་ཟ་གི་ཟ་གི་བྱེད་ཀྱི་འདུག་ད་ཕྲུ་གུ་ཚོ་གཅིག་པོ་མ་རེད། ང་ཚོ་ཡང་ཨ་ནི་ཅིག་དེ་ཉ་ལ་སྤྲད་ཀྱི་སྤྲད་ཀྱི་སོ་སོ་ཟ་གི་ཟ་གི་བྱས་ནས་ཨ་ནི་སླེབས་པ་ཡིན། ཨ་ནི་བི་སི་ཀེ་ཊི་དེ་ཚོ་དཔེ་བྲོ་བ་ཆེན་པོ་ཡོད་རེད། ཨ་ནི་མངར་མོ་ཞེ་དྲག་མེད། དཔེ་ཡག་པོ་ཡོད་རེད། དེ་ནས་ད་ལྟ་ཨ་ནི་ད་ང་ཚོ་ཉ་ལ་ཨ་ནི་ཁ་ལག་སྦྱིན་པ་བཏང་ནས་ད་ང་ཚོ་འདི་ཚུར་ཨ་ནི་སྤྱི་སྤྱོད་རླངས་འཁོར་ནང་ཚུར་ལོག་ཡོང་གི་ཡོད། ཨ་ནི་ད་ལྟ་འདི་འགྲོ་ས་གི་ལམ་ཁ་དེ་ སྒོ་དེ་དེ་ཆུང་ཆུང་འདྲ་བོ་ཡོད་རེད། ཕྲུ་གུ་ཚོ་འདི་ནས་མར་བང་བསྒྲིགས་ནས་ཨ་ནི་འགྲོ་དང་འགྲོ་བཞིན་པ་རེད། འོ་དེ་འདྲ་རེད། དེ་ནས་ད་ད་ལྟ་ངས་རྣམ་པ་ཚོ་ཞུ་ཡ་དེ་ད་ད་གིན་ཉིན་གུང་རྒྱབ་ཆུ་ཚོད་2་པ་ནས་དགོང་དག་ཆུ་ཚོད་4་དང་ཕྱེད་ཀ་གི་བར་གྱི་ཨ་ནི་ད་ཅིག་སི་ཤི་གཡག་སྟེང་སློབ་གྲྭ་གི་ཕྲུ་གུ་ཚོ་གི་ཨ་ནི་དུས་ཚོད་ཨ་ནི་སྐྱེལ་སྟངས་འདྲ་བོ་ཞིག་རེད།